ཧེ་ལོ་ཚང་མ་ལོ། ཨ་ནི་ང་ཚོ་ཤི་ཝི་4་མགྲོན་ཁང་ནང་མི་ནས་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཝི་4་མགྲོན་ཁང་ཕེ་མི་ལི་ནས། ཨོ་ད་དེ་རིང་ཁྱེད་རང་ཚོ་གིས་ང་གཉིས་ཀྱི་ཐམ་ནེལ་ལ་གཟིགས་ནས་ཕལ་ཆེར་ད་བརྗོད་བྱ་ག་རེ་སྒང་ལ་ཡིན་མིན་ད་ཧ་གོ་རེད་བསམ་གྱི་འདུག་ར། ད་དེ་རིང་གི་ང་གཉིས་ཀྱི་བརྗོད་བྱ་དེ་ག་རེ་སྒང་ལ་རེད་ལབ་ན། བརྗོད་བྱ་ལབ་ན་ད་ཊོ་པིག་ག་རེ་སྒང་རེད་ལབ་ན། བྱི་དོག་ད་རེས་བྱི་དོག་བྱེད་རེད་ལེ། བྱི་དོག་བྱས་མ་རེད་རྫུན་མ་ལབ་པ་ལ། ཨ་ནི་དེ་རིང་ང་གཉིས་ཀྱི་བརྗོད་བྱ་བྱི་དོག་ལབ་ཡ་དེ་ག་ཅི་ནས་བདམས་ཡིན་ལབ་ན། ད་ད་ལྟ་རི་སེན་ལི་ལབ་པ་ར། ད་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་ལ་ད་མི་ཚང་མ་ཡར་བྱི་དོག་མར་བྱི་དོག་ད་ཀོན་ཊོ་ཝར་སི་ལབ་ཡ་དེ་ཚང་མ་བྱི་དོག་རེད་བ། ཡ་ཕར་ཚུར་གཅིག་གཅིག་བྱི་དོག་ལབ་ཡ་དེ་ཚིག་དེ་ད་དཔེ་ཆེན་པོ་འདྲ་བོ་མཐོང་གི་འདུག་ར་ང་ཚོ་གི། འོ་འདི་བྱས་ནས་ད་དེ་རིང་ང་གཉིས་ཀྱི་བྱི་དོག་འདི་ཨ་ནི་ད་ག་ལ་བ་ཡག་ག་དང་སྡུག་ག་དང་ད་ག་རེ་ཐོག་ལ་རེད་ཤག་བསམ་ཡས་བྱོས། ད་ཁྱེད་རང་རྣམ་པ་ཚོ་གི་ད་ལྟ་ང་གཉིས་ཀྱི་འདྲེ་ད་དེ་རིང་གི་བརྙན་ཐུང་འདི་བྱི་དོག་ལབ་ནས་བརྗོད་བྱ་འདི་ཡིན་ལབ་ར། ཨ་ནི་ཁྱེད་རང་ཚོ་གི་ཧོབ་ཏེ་མའི་སེམས་པ་ནང་ལ་འདྲེ་སུ་སུ་བསམ་བློ་ཞིག་བཏང་ན་ད་བྱི་དོག་ལབ་ན་ལམ་སང་ག་འདྲ་བོ་ཞིག་ཤར་གི་འདུག་མི་ཚང་མ་ད་ངའི་བསམ་པ་འདི་ཚོ་ད་བོད་པ་འདི་ཚོ་ར་ད་བྱི་དོག་ལབ་བྱི་དོག་ལབ་པ་ཙམ་མིང་གོ་བ་ཙམ་གྱིས་ད་ཁོང་ཚོ་ག་བསམ་པ་ཙམ་ལམ་སང་སྡུག་ཅག་ཡིན་པ་གི་སྣང་བ་འདྲ་ཞིག་སྟོན་གི་ད། འོ་ནི་བྱས་ན་དེ་འདྲས་མ་ར་ཡ། བྱི་དོག་ལབ་ཡ་དེ་ཁ་ལོར། བྱི་དོག་བྱས་ནས་ཁ་ལ། འོ་ནི་བྱས་ན་ད་ག་འདྲས་འགྲོ་ལོར། བྱི་དོག་ལབ་ཡ་དེ་ཡག་པོ་བྱས་ནས་བྱི་དོག་ཡོད་རེད། སྡུག་ཅག་བྱས་ནས་བྱི་དོག་ཡོད་རེད་མ་རེད་ད། པོ་ལི་ཊིག་སི་ད་དེ་ཚོ་ག་ཚང་མ་བྱི་དོག་ར་ཡ། ཁོ་ཚོ་ག་བྱེད་ཀྱི་འདུག་འོ་ཚོ་ད་དེ་ཉན་གོ་ར། འོ་ནི། ཉན་པ་དེ་ཚོ་ལ་ད་ཁོང་ཚོ་གི་བྱི་དོག་འདྲ་བོ་ཁ་ལ་འོ་དེ་འདྲ་ར། མི་གཅིག་གིས་གཅིག་སྐད་ཆ་བཤད། འདི་ཉན་འདི་བར་ལ་འདི་བཤད་ར། མི་ཕར་ཕྱོགས་དེ་བཤད་ཡོད་ན་ནི་ཤེས་ཀྱི་ར། ལབ་ཀྱི་ར། དཀྱིལ་བྱི་དོག་བྱེད་ཤག་ལབ་ཀྱི་ར་ཡ། འོ་ནི་བྱས་འདི་མ་ར་བྱི་དོག་ལབ་ཡ་དེ། ཡག་ག་ངོ་ཅོག་ལ་ཡོད་རེད། སྡུག་ག་ངོ་ཅོག་ལ་ཡོད་རེད། ད་བོད་པ་ཕལ་ཆེར་གྱིས་འོ་དེ་འདྲ་བསམ་པ་ད་བྱི་དོག་ལབ་ན་སྡུག་ག་ཡིན་པ་ཞིག་ད་ཁ་ཤས་བྱི་དོག་བྱས་ནས་ཡང་འདི་མཉམ་དུ་ཡང་སྦྱང་ཡ་གི་དེ་འདྲ་ཡོད་ར་ཡ། ཁོ་གཉིས་ཀྱིས་དེ་ཁོ་གཉིས་ཀྱིས་དེ་འདྲ་བྱས་སོང་ད་འདི་ལབ་ཡ་འདུག་འདི་རྗེས་ལ་དེ་འདྲ་ལབ་ཡ་མ་རེད་ཤག་ལབ་ནས་ཡང་དེ་འདྲ་ག་རེ་སློབ་སྦྱོང་ཡང་ལེན་ཡ་ཡོད་ར། ད་ཀོན་ཊོ་ཝར་སི་དེ་རེད་བ། ད་བྱི་དོག་ལབ་ན་ཀོན་ཊོ་ཝར་སི་འདྲ་བོ་རེད་ད། ཁོ་གཉིས་ཀོན་ཊོ་ཝར་སི་དེ་འདྲའི་ཚོ་ན་འདི་གི་ལབ་ཉེ་ནི་གར་དོ་ད་འདི་གི་བྱི་དོག་བྱེད་བ་ར། འོ་དེ་འདྲ་འདྲ། ཡ་ད་འོ་འདི་ང་གཉིས་ཀྱི་ལབ་པ་ནང་བཞིན་ད་ཁྱེད་རང་ཚོ་གི་ང་གཉིས་ཀྱི་དེ་རིང་བརྗོད་བྱ་བྱི་དོག་ལབ་པ་ད་ཁྱེད་རང་ཚོ་གི་བྱི་དོག་ལབ་ན་ག་འདྲ་བོ་ཅིག་ཚིག་འདི་ག་རེ་སྒང་ལ་གོ་གི་འདུག་འོ་འདི་ཨ་ནི་གཟིགས་མཁན་ཁྱེད་རང་ཚོ་གི་ཨ་ནི་ཡིན་གཅིག་མིན་གཅིག་མཆན་ནང་ལ་སོ་སོའི་གི་བསམ་ཚུལ་ཨོ་པི་ནི་ཡན་ལབ་ད་འོ་འདི་བྲིས་རོགས་བྱེད། ཨ་ནི་མི་རེ་རེ་ལ་ཡང་ག་ལབ་རེད། བསམ་ཚུལ་ཁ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 ་ཡོད་ར་ཡ། ཁ་ཤས་བྱི་དོག་བྱེད་ན་ཡག་པོ་ལ་ཁ་ཤས་བྱི་དོག་མ་བྱེད་ན་ཡག་པོ་ལ། ད་མང་ཆེ་བརྒྱ་ཆ་90་གི་བྱི་དོག་ལབ་ཡ་དེ་སྡུག་ག་འགྲོ་ལ་འགྲོ་བྲིས་དང་ད་སྡུག་ག་ཚིག་སྡུག་ག་འགྲོ་བྱི་དོག་བྱེད་ཀྱི་ཡོད་མ་རེད། བྱི་དོག་བྱས་ཡོད་མ་རེད། འོ་འདི་བྱས་ནས་ནི་ཁྱེད་རང་ཚོ་གི་ཡང་བསམ་ཚུལ་ག་རེ་འདུག་ར། བྱི་དོག་ལབ་ཡ་དེ་ཚིག་གོ་བ་ད་ད་ང་འདྲ་བོ་ཆ་བཞག་ན་ངས་བྱི་དོག་ལབ་ཡ་དེ་ཡ་ཚིག་དེ་ནི་ཡག་ག་དང་སྡུག་ག་གཉིས་ཀ་ཐོག་ལ་འགྲོ་གི་མཐོང་གི་འདུག་ག་ཅི་ལབ་ན་བྱི་དོག་སྡུག་ག་དེ་འགྲོ་ཡིན་ན་དཔེར་ན་རེད་ད་ང་ཚོ་བོད་པ་གཏམ་དཔེ་མ་བཟོས་ནས་ག་རེ་མི་འཁྲུག་པ་རྒྱག་ས་ལ་མ་འགྲོ་མགོ་ལ་རག་གི་རེད། དེ་ལས་སྣུམ་བྱུག་ས་ག་རེ་ཅིག་ལབ་ཡ་ད་ང་གཏམ་དཔེ་དེ་ཤེས་ཀྱི་མེད་ར། འོ་འདྲ་འགྲོ་ད་མགོ་ལ་སྣུམ་བྱུག་ཡ་རག་གི་རེད་འགྲོ་ལབ་ཡ་ཞིག་ད་འདི་འགྲོ་ཨ་ནི་འོ་འདི་ར་ད་ཡག་ག་ཐོག་ལ་འགྲོ་ན་སོ་སོའི་བཟང་པོ་སྐོར་ལ་ཆ་ཚང་ཡོད་རེད་ཨ་ནི། ངན་པའི་རྐུབ་ལ་མགྱོགས་མདུང་རག་ད་མགྱོགས་མདུང་། འོ་འདྲ་འགྲོ་ར་ད། སྡུག་ག་ཐོག་ལ་བྱི་དོག་བྱེད་ན་ཨ་ནི་སོ་སོ་སྡུག་ག་ཐོག་ལ་འགྲོ་གི་རེད། འོ་འདྲ་འགྲོ་ད། ཡང་ཕྱོགས་གཞན་པ་ཞིག་ལ་ལྟ་ན་དཔེར་ན་བརྙན་ཐུང་འགྲོ་ད་དེ་འདྲ་ཅིག་སྒང་ལ་ཡིན་ན་ར་ད། མི་གཅིག་འགྲེལ་བཤད་ཅིག་སྐོར་ལ་རྒྱག་བསྡད་ཡོད་ན་ཁྱེད་རང་འདི་ལ་ལྟ་ཨ་ནི་དེ་ནས་སྦྱང་བྱེད་ནས་འདི་ཡ་བྱི་དོག་ར་ཡ། ཕ་གི་བྱི་དོག་བྱེད་ནས་ཡང་ཁྱོད་རང་བརྙན་ཐུང་འདི་ལྟ་འདི་སྐད་ཆ་ཉན་འདི་ཚོ་ཚང་མ་བྱི་དོག་བྱེད་ནས་ཡང་ཁྱོད་རང་ལ་སློབ་སྦྱོང་ཅིག་རག་གོ་ར་ཡ། འོ་འདི་བྱེད་ནས་ཡང་བྱི་དོག་འདི་ཡང་བྱི་དོག་བྱེད་ནས་ཡང་ཡག་ག་ཐོག་ལས་ཁེ་ཕན་ཡོད་མཁན་འདྲ་བོ་ཅིག་འོ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་ད་འོ་འདི་སྡུག་ག་ད་ཡག་ག་གཉིས་ཀ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གསུངས་དང་ཡང་བྱི་དོག་ལབ་ཡ་དེ་ཡིན་གཅིག་མིན་གཅིག་སྡུག་ག་བཅུག་གོ་རེད་པས། ཡང་བྱི་དོག་ཚིག་དེ་ཡང་ཡག་པོ་ལས་ཡོང་གོ་རེད། འོ་འདི་ཨ་ནི་ཡང་ད་ངས་ཁྱོད་རང་ཚོ་སོ་སོ་བསམ་ཚུལ་ཡོད་ར། ཡང་ང་འདྲ་བོ་ཡིན་ན་འོ་འདྲ་འདྲ་བོ་ཞིག་མཐོང་གི་འདུག་བྱི་དོག་ལབ་ཡ་དེ་ཡག་ག་ད་སྡུག་ག་གཉིས་ཀ་ཐོག་ལ་འདུག་བསམ་གི་འདུག་ཡ་ཨ་ནི་ལེན་མ་ལེན་ལེན་མ་ལེན་སོ་སོ་ར། ད་ག་འདྲས་ཡག་ག་དེ་ལེན་སྡུག་ག་ལེན། འོ་དེ་སོ་སོ་ལག་པར་ད་མི་ཕ་ཆོ་ཁ་ད་དེ་འདྲ་མི་གཅིག་གིས་བཤད་ན་བཤད་པར་བྱས་ནས་སྟོན་པར་བྱས་ཁ་བཤད་ཡོད་ན་ཨོ་ཁེ། མི་མགོ་ཚོས་མཁན་གཅིག་གིས་འོ་འདི་ལ་འདི་ལ་ནི་གླེང་གི་ར། ད་མགོ་མ་ཚོས་མཁན་གཅིག་གིས་ཡང་ཁོ་བྱེད་དོ་ཡང་ཆོ་མི་ཆོ་བཤད་ཤེས་ལ། འདི་བྱས་ནི་ཕ་ཆོ་ཕ་ ཕར་ཕྱོགས་མི་ད་ང་ཚོ་འདྲ་བོ་ཤེས་ཀྱི་ཆེ་དུས་ར་ཕར་ཕྱོགས་ཉན་ཉན་དེ་གའི་མགོ་ཚོས་ཉན་ཅིག་དགོས་ཀྱི་ཡོད་རེད། མགོ་ཚོས་ཉན་ཅིག་མེད་ན་ར་ཡ། ང་ཚོ་བཤད་རྒྱུ་དེ་ར་ཡ། འོ་དེ་ར། འདི་ཡ་ཁྱེད་ཚོ་འགྲོ་ལ་ད་ང་ཚོའི་བཤད་རྒྱུ་དེ་མགོ་ཚོས་མ་ ར་ར། འོ་དེ་ར་ཨ་ནི་མར་ད། ང་ཚོ་གི་ད་ང་ཚོ་ལ་ནས་ད་སུ་ག་ཅིག་ཇུས་གཏོགས་བྱེད་ཀྱི་ཡོད་ནས་ར། ང་ཚོ་ཅིག་བཤད་དུས་དང་པོ་ཉན་ར་ཨ་ནི་སོ་སོ་ཉན་ཉན་ཨམ་ཅོག་སྤྲད་ར་དེ་ཉན་ར་ཨ་ནི་སོ་སོ་ཨེ་ན་ལའིཛ་བྱས་ར། ཨེ་ན་ལའིཛ་བྱས། ཡ། བརྟག་ཞིབ་བྱས་ཨ་ནི་རྒྱ་མོ་ཞིག་གསུངས་པ་ད། གོ་རྒྱུ་དེ་ལས་མ་གོ་དེ་གཡུག་ལབ་ད་འོ་དེ་ར། ག་མོ་ག་ཡིན་ནས་བུདྡྷ་གིས་གསུངས་ལ་ད་ཡིན་མ་ཆོས་བཤད་དུས་ང་ཚོ་ག་ཅིག་གཅིག་པོ་ལེན་ག་རེ་བུ་དིས་ལ་ནི་འདི་ལེན་དགོས་མེད། ནི་ཆོས་ག་བ་འགྲོ་ནས་འགྲིག་ཡོད་ལ་གོ་ར་ཡ། ཆོས་ག་བ་འགྲོ་ནས་འདི་ལ་ཁེ་ཕན་མེད་ཡིན་ནས་སོ་སོ་ཨེ་ན་ལའིཛ་བྱེད་ཆོས་འདི་ཏག་ཏག་སོ་སོ་ལ་དགོས་ཡ་དེ་རེད་འདུག་བསམ་ན། འདི་ཉ་འདི་མ་གཞི་འདི་ལ་མོ་ཡིན་གཅིག་མིན་གཅིག་འཆི་བོ་རེད་ལ་ནི་བུདྡྷ་གིས་གསུངས་ཡོད་མ་ལགས་ད་འོ་དེ་འདྲ་གཅིག་པ་ར། ང་ཚོ་བཤད་རྒྱུ་དེ་ཚོ་ད་ག་ཡིན་ནས་ད་ང་ཚོ་བཤད་གཅིག་པོ་ལ་འོ་ནི་མི་སུ་གི་བཤད་རྒྱུ་ཡིན་ནས། འོ་དེ་འདྲ་བྱས་ཨ་ནི་དེ་ཡ་ཁོ་དེ་ཏག་ཏག་ཤེས་ཀྱི་འདུག་ཡག་པོ་དེ་བསམ་ན་ཉན་ར་ཡག་པོ་མི་འདུག་བསམ་ན་བྱ་ཡ་རེད། འོ་དེ་འདྲ་འགྲོ་ཤེས། ཡ་ད་ཨ་ཕ་ལབ་པ་འགྲོ་རེད་འོན་ཏེ་རེད་ད། དཔེར་ན་བརྙན་ཐུང་ད་ལྟ་ཁོ་ལབ་རྒྱུ་འགྲོ་ར་ཡ་ཇུས་གཏོགས་ངའི་ལབ་ན་ཡ་ཇུས་གཏོགས་དེ་ཚིག་གཅིག་ག་རེ་ལ་གོ་གི་འདུག་ལ། མི་སོ་སོ་ལྟ་མཁན་དེ་གའི་ཇུས་གཏོགས་དེ་ཡག་ག་ཐོག་ལ་བྱེད་ཀྱི་འདུག་སྡུག་ག་ཐོག་ལ་ང་ཚོ་མ་སོང་ནས་ཨིན་ཇི་མ་སོང་ནས་ག་རེ་ཨན་ཌར་སི་ཊེན་ཌིང་པོ་ཟི་ཊིབ་སྒང་ལ་བྱེད་ཀྱི་འདུག་ནེ་གེ་ཊིབ་སྒང་ལ་བྱེད་ཀྱི་འདུག་ལ། ཡ་ད་དེ་སོ་སོ་ལེན་སྟངས་ ཡ་སོ་སོ་ལེན་སྟངས་ཡ་འོ་འདྲ་འགྲོ་མཐོང་གི་འདུག་ག་ཅི་ན་ན། སོ་སོ་གི་ཡག་ག་ཐོག་ལ་ལེན་ན་དེ་ཇུས་གཏོགས་ཡག་ག་ཐོག་ལ་བྱེད་ཀྱི་འགྲོ་ཡ། ད་སྡུག་ག་ཐོག་ལ་ལེན་ན་ནི་ཁྱོད་རང་གི་ཇུས་གཏོགས་དེ་སྡུག་ག་ཐོག་ལ། ནས་འོ་འདྲ་འགྲོ་ད་སོ་སོའི་གི་ལྟ་སྟངས་དང་སོ་སོའི་གི་བསམ་གཞིག་བྱེད་སྟངས་ཀྱི་འདྲ་འགྲོ་ཁེ་ཕན་འགྲོ་འདུག་ཁེ་ཕན་ར། ད་མི་དེའི་ཕ་ཆོས་དེ་ཇུས་གཏོགས་བྱེད་ལ་དེ་ཁོ་ཇུས་གཏོགས་སྡུག་ག་སྒང་ལ་བྱེད་བསྡད་ན་ཁོ་ཇུས་གཏོགས་ཚ་ལ་ལ་ནི་ཁོ་ཇུས་གཏོགས་དེ་ཚིག་སྡུག་ག་འགྲོ་བྱས་བྱས་བསྟན། ཇུས་གཏོགས་ལ་ཡ་དེ་ཡིན་རྒྱུ་ཚིག་དེ་ག་རེ་ཤ་ད་ཅིག་འདི་བྱེད་ལ་གོ་ར་ག་ར་འོ་ད་ཞིབ་འཇུག་ཞིབ་འཇུག་འགྲོ་ར་ད་ཞིབ་འཇུག་ཇུས་གཏོགས་ལ་ན། ཞིབ་འཇུག་འགྲོ་མ་རེད་ད་ང་འོ་འདྲ་འགྲོ་ཅིག་ང་ར་གོ་བ་ལེན་པ་ད་བོད་པ་ཚིག་ལ་གཞན་པ་ཡོད་ན་ཡང་ཁྱེད་རང་ཚོ་མཆན་ནང་ལ་བཀོད་ད་ར་བ་ཇུས་གཏོགས་ལ་ཡ་དེ་ཚིག་དོན་དག་རྡོག་རྡོག་དེ་ག་རེད་ལ་ནི་ང་ཚོ་ད་ཨིན་ཇི་མ་ཟེར་ན་ཨིན་ཊར་ཕི་ཡར་ལབ་ཀྱི་འདུག་ཡ་འོ་འདྲ་འགྲོ་ར་ད་ཨིན་ཊར་ཕི་ཡར་བྱེད་རྒྱུ་འགྲོ་ལ་འོ་ར་ད་ཇུས་གཏོགས་ལ་ན་ང་འོ་འདྲ་འགྲོ་ཞིག་ལེན་ཡོད་ད་ཁྱེད་རང་ཚོ་ཡང་ག་རེ་ཚིག་ཡང་ཇུས་གཏོགས་ལ། ཚིག་གཞན་པ་ག་རེ་ཡོད་རེད་འོན་ཏེ་ཡང་ཁྱོད་རང་ཚོ་ཧ་གོ་མཁན་ཚོར་ད་ཁ་ཤས་བོད་ཡིག་དཔེ་ཡག་པོ་འདུག་ང་ཚོ་འདི་ན་བོད་ཡིག་འབྲི་མཁན་ཚོ་དམིགས་བསལ་གྱི་ཁྱོད་རང་ཚོ་ནི་འོན་ཏེ་ཡང་བོད་པ་ཐོག་ལ་འདྲ་འགྲེལ་བཤད་ཡག་པོ་ཧ་གོ་དགོས་ན་འདི་ན་བྲིས་རོགས་བྱེད་རོགས་ཁ་ཤས་ན་ནི་ཡང་མ་ཤེས་མཁན་དེ་ཚོ་ལས་ཅིག་ཤེས་འགྲོ་ར་ད་འོན་ཏེ་འགྲོ་ར་འོན་ཏེ་ཕྱིན་ད་ད་ལྟ་90%འགྲོ་ཇུས་གཏོགས་ལབ་དུས་ཚིག་སྡུག་པ་འགྲོ་མཐོང་བསྡད་ཡོད་ད་ཡ། བརྒྱ་ཆ་ད་མང་ཆེ་གི་ཇུས་གཏོགས་ལབ་ན་ཨ་ཁོ་ཇུས་གཏོགས་བྱེད་ནི་དཔེ་ཡག་པོ་ལབ་ཡི་མི་འདུག་ཁོ་ཇུས་གཏོགས་ཚ་བོ་ལབ་པ་ད་ཁོ་སྡུག་ག་འགྲོ་རྩིས་འགྲོ་ཡ་ཅག་ལམ་སང་འོ་འདྲ་འགྲོ་ད་ངའི་ལབ་པ་ནང་བཞིན་ང་འགྲོ་ཡིན་ན་འོ་འདྲ་ཇུས་གཏོགས་ཡག་ག་ཐོག་ལས་སྡུག་ག་ཐོག་གཉིས་ཀའི་འགྲོ་འགྲོ་གི་འདུག་ར་ཡིན་ནའི་ད་ཚིག་འདི་མི་མང་ཆེ་སྡུག་ག་རྩིས་ཤེས་ཀྱི་འདུག་ཡ། འོ་འདི་ནི་ཡང་ཡག་ག་ཐོག་ལས་ཡིན་ན་ཁྱོད་ག་རེ་བསམ་གི་འདུག་ཡག་ག་ཟེར་ན་འོ་དེ་རེད། ཡག་ག་ཇུས་གཏོགས་ར་ཇུས་གཏོགས་ག་ཚོད་འོ་ནས་བྱེད་ན་ར་ད་ཇུས་གཏོགས་ག་ཚོད་མང་ང་བྱེད་ནས་མགོ་མང་ང་ཚོས་གི་ར་འོ་ནས་བྱེད་ན། ར་མགོ་མ་ཚོས་ཁོ་གི་ཚོས་ཤིག་ཁོ་གི་ཅིག་ཁོ་གཉིས་ཤི་མ་ཤི་གང་གོ་ཅིག་མགོ་ཚོས་མ་ར་ཤིང་མ་ར། ཇུས་གཏོགས་ལ་བྱེད་དགོས་ར་ཇུས་གཏོགས་ལ་གོ་བ་ཡིན་ནས་བྱེད་ཡ་གལ་ཆེན་པོ་རེད་བསམ་གི་འདུག་གོ་བ་ཡིན་ནས་ག་རེ། ཚན་རིག་ལབ་པ་ར་ད་འདི་པོ་ལི་ཊིག་ནང་ལོགས་ཡིན་ནའི་བོད་པ་ག་ཅིག་ལངས་མེད་ད། ད་དབྱིན་ཇི་ག་ཅིག་ད་ད་ཚོང་ག་ཅིག་ད་ད་སློབ་སྦྱོང་ག་ཅིག་ད་ད་ག་ཚོད་ཡིན་ནའི་ར་མི་ཤེས་ཀྱི་འདི་པར་འགྲོ་ར་ཇུས་གཏོགས་ཅིག་སོ་པ་ཤིང་གོ་མ་ད་ཤི་ཡ་འོ་དེ་ར་ད་མ་ད་ད་ང་ཚོ་ཇུས་གཏོགས་བྱེད་ས་ཅིག་ད་ད་ཁོང་ཚོ་མི་རྒན་པ་ཅིག་གིས་སྐད་ཆ་ཡོད་ན་ས་ཡ་ད་འགྲོ་ཉན་བསྡད་ར་ཨེཊ་ལིསཊ་ད་དེ་རྒྱ་གོ་མ་ཆོད་ནས་བརྒྱ་ཆ་10་20་ད་མགོ་ཚོས་ཀྱི་ར་དེ་འདྲའི་འདྲ་བོ་ཅིག་ཤེས་ཀྱི་འདུག་བསམ་ཇུས་གཏོགས་བྱེད་དགོས་ར་ད། ད་རྗེས་ལ་ཨ་ནི་ཁ་ལོ་རེད། རྗེས་ལ་སོ་སོ་གཅིག་ཤིང་མེད་ན་ཏིས་ད་མགོ་ཚོས་གོ་ར། འོ་དེ་འདྲ་རེད་འོ་ཅི་བསམ་གི་འདུག་ཇུས་གཏོགས་ག་ཚོད་མང་ང་བྱས་ནས་ར་ཏིས་མགོ་མང་ང་ཚོས་ཡོད་ས་མོ་ཊ་བཟོས་ས་འདྲ་བོ་མི་གཅིག་གིས་བཟོས་བསྡད་ཡོད་ན་དེ་ལ་ད་ཇུས་གཏོགས་འདྲ་བོ་ཞིག་དེ་ག་འདྲས་རེད་ཡ། ག་འདྲས་རེད་ལབ་ར། དྲི་བ་དེ་ཚོ་ཡ་ཚང་མ་ཕྱོགས་གཅིག་ལ་ལྟ་ན་དྲི་བ་ཚང་མ་ཡ་ཡང་ཇུས་གཏོགས་ཐོག་ལ་འགྲོ་གོ་ར། དྲི་བ་སླེབས་དེ་ད་དེ་ཕལ་ཆེར་དེ་གི་མགོ་ཚོས་ལ་མ་ཚོས་བྱས་ར་ཨ་ནི་ཕར་དྲི་བ་དེ་སླེབས་གོ་ར། འོ་དེ་གཅིག་པར་ད་འོ་དེ་འདྲ་མོ་ཊ་བཟོས་ས་འདྲ་བོ་བྱས་ན་ཇུས་གཏོགས་བྱས་དེ་འདྲ་བྱས་ཨ་ནི་སྐད་ཆ་དྲིས་ཨ་ནི་ནས་ཉིན་གཅིག་ཤིང་ནས་ཤིང་ར་འོ་དེ་འདྲ་འདྲ་བོ་ར་ཇུས་གཏོགས་ལས། ཇུས་གཏོགས་ག་ཚོད་མང་ང་བྱས་ང་ཡིན་ན་ཇུས་གཏོགས་ག་ཚོད་མང་ང་བྱས་ནས་མང་ང་ཤིང་གི་ལབ་བསམ་གོ་འདུག་འོ་དེ་འདྲ་འདྲ་ཞིག་འདུག་ད་དེ་མ་རེད་གི་ཀོ་མེན་ཊི་དེ་བྲིས་བ་ལ་འདྲ་མ་འདྲ་ད་འོ་དེ་ད་དེ་ཚོ་ཇུས་གཏོགས་ནང་ཚུད་ད་ཚུད་གི་ར་ཡ། ཇུས་གཏོགས་སྡུག་པ་དེ་རེད། ཡ་ད་འདི་སྡུག་པ་དེ་རེད་ད། བ་གཅིག་གིས་གཅིག་ལ་འདི་ཁ་རེ་ནོར་འཁྲུལ་ཚོས་འདི་ལ་གཅིག་ཕྱི་བསྡད་ཞིག་ད་འདི་ད་ཆོ་མེད་རྒྱུ་འདྲ་ཞིག་མཐོང་གི་འདུག་འོ་དེ་འདྲ་རོ། ཡ་ད་ཇུས་གཏོགས་ལ་ཁག་གཉིས་ཡོད་འོ་དེ་འདྲ་རོ་ཞིག་ཡོད་རེད་བསམ་གི་འདུག་བསམ་མར། འོ་དེ་འདྲ་རེད། ཡ་ད་ད་ལྟ་ཨ་ཕ་ཡིས་ལབ་པ་ནང་བཞིན་ང་ཡང་འོ་འདི་འདྲ་བོ་མཐོང་གི་འདུག་ག་ཅི་ལབ་ན། དྲི་བ་ད་དྲི་བ་དང་ཇུས་གཏོགས་གཅིག་པ་ལབ་ན་ནི་ཡང་འགྲིག་མ་ར། ཚིག་ཁོ་ར་ལོགས་ཀ་ར། ཡིན་ནའི་འགྲོ་སྟངས་འདི་ཏིས་འདྲ་བོ་མཐོང་གི་འདུག་ངས་དྲི་བ་ལབ་ཡ་དེ་བསྐུར་ན་ནི་ཁྱོད་རང་མང་པོ་ཞིག་ཧ་གོ་གི་ར། ཇུས་གཏོགས་ཡ་ཇུས་གཏོགས་བྱེད་ནི་ད་ཡང་མང་པོ་ཞིག་ཧ་གོ་གི་ར་ཡ། འོ་འདི་འདྲ་བོ་ཞིག་འདུག་ད་འོ་འདི་ཡང་ཚིག་ཇུས་གཏོགས་འདི་མང་ཆེ་སྡུག་པ་ཐོག་ལ་འགྲོ་གི་འདུག་ཨ་ཡ། ཡག་ག་ལ་ཞེ་དྲག་འགྲོ་གི་མི། ཡག་ག་ལ་དྲི་བ་ཆགས་ཀྱི་ཡོད་ས་ར། ཡག་ག་ལ་དྲི་བ་འགྲོ། སྡུག་ག་ལ་ཇུས་གཏོགས་འགྲོ། ད་འོ་འདི་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་འོ་འདི་གཅིག་ལ་ལོ་ག་ཅིན་ལབ་རོགས་བྱེད་ཡ། ག་ཅིན་ལབ་ན་ང་ཚོ་འགྲོ་ཡིན་ན་དེ་རིང་ད་ང་གཉིས་ཀྱིས་འདི་འདྲའི་བརྙན་ཐུང་མང་པོ་ལྟ་ར། ཨ་ནི་མི་ཕར་ཚུར་ཅི་ཅི་ཇུས་གཏོགས་བྱེད། ཕ་གི་འདི་རེད་ཕ་གི་འདི་རེད་འགྲོ་མང་པོ་ཞིག་འདུག་ཨང་། ཁ་ཤས་ཀྱིས་ཇུས་གཏོགས་ཇུས་གཏོགས་ལབ་ཡ་དེ་མང་པོ་འདུག་ཨ་ཡ། འོ་འདི་བྱས་ན་ནི་ཚིག་ཇུས་གཏོགས་འདི་ཁྱེད་རང་ཚོ་གི་ལྟ་སྟངས་ལ་ག་རེ་ཤག་ད། སོ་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 དང་པོ་ཉིད་ལ་ལམ་སང་ཇུས་གཏོགས་ལབ་ནས་མ་དྲིས་པ་བྱེད་ར་ཡ། ཇུས་གཏོགས་ལབ་ཡ་དེ་ཚིག་ག་འདྲས་འདྲ་བོ་རེད་ཤག་ཨ་ནི་སོ་སོ་ག་རེ་སྒང་ལ་ཁྱོད་རང་གི་བསམ་ཚུལ་ཇུས་གཏོགས་ལབ་ཡ་དེ་ག་འདྲས་འདྲ་བོ་ཅིག་བསམ་གྱི་ཡོད། འོ་འདི་བསམ་བློ་བཏང་ར། དང་པོ་ཊོ་པིག་འདི་སྒང་ལ་བརྗོད་བྱ་འདི་སྒང་ལ་ཨ་ནི་གཞི་ནས་བྲིས་ར། ཨ་ནི་མི་ཕར་ཕྱོགས་ཀློག་མཁན་ཡིན་ནའི་ཇུས་གཏོགས་ད་སོ་སོ་མི་སོ་སོའི་གི་འདྲ་མི་འདྲ་ཡོད་ར། འོ་འདི་བསམ་ཚུལ་འདྲ་མི་འདྲ་ཡོད་ར་མ་རེད། ཕར་ཕྱོགས་ཧ་གོ་མཁན་གྱིས་ལོགས་ཀ་ཅིག་ཧ་གོ་གི་རེད། ཡང་སྡུག་པ་ཡིན་ན་སྡུག་པ་ཅིག་ཧ་གོ་གི་རེད། འོ་འདྲ་འགྲོ། ཨ་ནི་འོ་ཇུས་གཏོགས་ག་འདི་ཅིག་ལབ་སོང་། འདི་ངས་འདི་ལོག་ཅིག་ན་འདུག་བུ་ཅིག་འདི་བུ་ཅིག་ཡིན་ཟེར། ཁོ་གིས་ཡ་ཁོ་ལྟ་ར་ཁོ་ཡི་ཇུས་གཏོགས་བྱེད་པ་འདྲ་རུ་ཁོ་ཡི་འོ་འདི་གི་འདི་འདྲ་འདྲ་བོ་ཞིག་ལ། ཡུ་ཊུབ་གསར་པ་དང་རྙིང་པ་ལ་ནི་ར་ད་ཡང་དེ་སང་འདི་འདྲའི་རྙོག་དྲ་ག་ལ་བར་ད་མི་རྙོག་དྲ་འགོ་བཙུགས་མཁན་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་ག་ལ་བར་ཆ་དེ་ཞིག་ད་དུས་སང་ཡ། འོ་དེ་ག་ལ་བར་འོ་དེ་མགྱོགས་ཚ་བོ་ཐོང་སྟངས་ང་རང་བསམ་བློར་ད་ར། ཁྱོད་ཇུས་གཏོགས་བྱེད་ན། ཡ། ཡ་ད་ཡ་ད་ངས་ཇུས་གཏོགས་བྱེད་འོ་ར་ད་ད་རེད། མི་དེ་ཁ་ར་ད་གསར་པ་དང་རྙིང་པ་ལ་ད་གསར་པ་ལ་ད་ང་ཚོ་འདྲ་བོ་ད་ར། ཨ་ནི་ད་ཁོ་རང་རྙིང་པ་ཡིན་འདུག་འདུག་ཡིན་གྱི་ར། ད་ཁོ་ག་ཚོད་མོ་ག་ཚོད་རྙིང་པ་ཡིན་ན་ངའི་མཐོང་སྟངས་ལ་ར་ཁོ་ཐེངས་མ་དང་པོ་མཐོང་ཟེར་ར་ཁོ་ང་ལ་དཔེ་གསར་པ་རེད་ཤག་གསར་པ་གསར་རྐྱང་རེད་ཤག་ད་ར་ཡ་ཁོ་ཁོ་ར་རྙིང་པ་ཞིག་ཡོད་བསམ་གི་ཡོད་ན་ག་ཤེས་ར། འོ་དེ་འདྲའི་གསར་པ་དང་རྙིང་པ་ལ་ད་ཡ་ག་རེ། ཆེ་གཉིས་འདྲ་བོ་ཅིག་སྤུས་ད་ཡང་ཆོལ་ཁ་མ་སོང་ཆོལ་ཁ་ཆོས་ལུགས་དབྱེ་བ་སྤུས་གཉིས་དེ་འདྲ་ཡོད་པ། འོ་དེ་ཡ། འོ་དེ་འདྲའི་འགྲོ་ད་ཡང་ཡུ་ཊུབ་ལས་ར་རྙིང་པ་དང་གསར་པ་ལ་ནས་འོ་རྙོག་དྲ་གསར་འགོ་ཚུགས་དེ། ད་འོ་དེ་ཁ་ལོ་ད་ཆོ་མེད་ཅོ་ལོ་ར་འོ་དེ་འདྲ། འོ་དེ་འདྲའི་ད་ཁ་ལོ་ར་ཆོ་མེད་ཁོ་ཡ་ད་ཁོ་ར་རྙིང་པ་ར་ཅུ་ཞུ་ཅི་ནས་ར་ད་ག་ཚོད་མོ་ག་ཚོད་རྙིང་པ་ཡིན་ནས་ཁོ་དུས་གཅིག་ལ་ཁོ་ར་གསར་པ་ར་གསར་པ་ཆགས་ནས་རྙིང་པ་ང་ཚོ་བཀའ་དྲིན་གྱིས་ཁོ་རྙིང་པ་ཆགས་ར་ད། ད་དེ་འདྲ་ཡིན་ན་ད་ཁོ་རྙིང་པ་ཡིན་ལབ་ན་ང་ཚོ་ཐོན་ན་ཁོ་རྙིང་པ་ཆགས་གོ་ར། ང་ཚོ་མ་ཐོན་ན་ཁོ་གསར་པ་ཁོ་རང་ཅག་གསར་པ་ར། འོ་དེ་འདྲ་འགྲོ་ད་འོ་དེ་འདྲ་བྱས་འདི་ཁ་ལོ་ར་མགྱོགས་ཚ་བོ་འགྲོ་ཞིག་ད་ང་རང་ཚོར་བ་འགྲོ་ཞིག་སླེབས་ར། འོ་དེ་བྱས་ནས་ང་རང་ཡིན་ནས་པཱ་ལགས་མ་གྲོངས་ཉེ་གི་བ་དུས་འདི་ལ་རེད་ང་ཚོའི་བོད་གཞིས་ཆགས་འོ་དེ་ཅིག་ལབ་སོང་ཀེམ་ང་ཚོ་ར་ད་གཞིས་ཆགས་ང་གཞིས་ཆགས་ནས་ར་གཞིས་ཆགས་ནས་སླེབས་དུས། གཞིས་ཆགས་ལ་འདི་འདྲ་ཅི་ཡོད་མ་རེད་ད་ཁོ་ཁམས་པ་རེད་ད་ཨ་མདོ་རེད་ད་འདི་ཅིག་ང་གོ་གོར་མ་མྱོང་། ཕ་མ་ཡིན་ནི་ཅི་ལབ་མ་མྱོང་ད་ང་ལ། ད་ཕ་མ་ཕ་སྐད་ཆ་དྲིས་ཕ་ཡུལ་ད་ག་ལོ་རེད། སྐྱེས་ས་ག་ཕ་ཡུལ་ག་རེད་སྐྱེས་ས་ག་རེད་འོ་དེ་དྲིས་ན་ར་གཞི་ནས་ལབ་ཡོད་མ་ཤེས། འདི་ལངས་མ་རེད་ད་འོ་ཚོ་ཁམས་པ་ཡིན་ལ། ང་འོ་དེ་ཁོ་སུད་སི་སླེབས་བྱས་ར་གཞི་ནས་འོ་དེ་ཚོར་བ་སླེབས། གཞིས་ཆགས་ལ་རུང་གཞིས་ཆགས་དང་སློབ་གྲྭ་དང་ད་ང་ཁོ་མང་འགྲོ་དེ་འདྲའི་ང་ཁོ་གོར་མ་མྱོང་འདི་གི་ག་ར་དབྱེ་བ་བཅས་ལ་ཞིག་ད་ཁོ་གོར་མ་མྱོང་པཱ་ལགས་མ་ང་དེ་འདྲ་ལབ་བར་མ་མྱོང་། ད་སུད་སི་སླེབས་དུས་ཕྱིར་ར། ཨ་ནི་གར་ད་འདུག་ཉི་མ་ཉི་མ་ཉི་མ་ཡང་རྙོག་དྲ་བྱས་རེད། སུད་སི་ཁོ་ཚོའི་གསར་པ་རེད་རྙིང་པ་ལ་ནས་ཡང་རྙིང་པ་ལ་གསར་པ་ལ་ཏི་ས་འདི་བྱས་ཀྱི་མེད། མ་ཏི་བྱས་ཀྱི་ཡ་སུད་སི་སླེབས་ཉི་མ་འགྲོ་སྟངས་འདི་འདྲ་འགྲོ་ཕྱིར། འོ་དེ་འདྲ་འགྲོ་ད་འོ་དེ་འདྲ་འགྲོ་ཕྱིར། ད་འོ་དེ་བྱས་ནས་ཡུ་ཊུབ་གི་འོ་དེ་འདྲ་འགྲོ་ཅིག་འགོ་བཙུགས་གི་འདུག་ར། འོ་དེ་ཁ་ལོ་ད་ངས་ཆོ་མེད་ཅེས་འགྲོ་ཡུ་ཊུབ་ད་ར། དངོས་གནས་བྱས་ན་འོ་ཚོ་གི་ཡུ་ཊུབ་བཟོས་ལ་ནས་ད། གུ་གལ་འདྲ་བོ་ཅིག་ནང་ལ་ཡིན་ན་ར་ད་V4Doga Family ལ་ནི་མི་གཅིག་གསར་པ་བོད་པ་ཡིན་ནའི་གསར་པ་ཅིག་སླེབས་ད་པི་ལེཊ་ཕོམ་དེ་ནང་སླེབས་ན་ར་ཡར་རྒྱས་ཀྱི་ནང་ཡ། Tibetan YouTuber ཨ་ནི་V4Doga Family ལ་ནི་ང་ཚོ་བོད་པའི་མིང་གཅིག་གསར་པ་ཅིག་སླེབས་རེད་ད་དེ་ཡར་རྒྱས་རྣམ་པ་ར། མི་གཅིག་གིས་ཡུ་ཊུབ་གསར་པ་བཟོས་ནས་ད་དེ་ར་ཡར་རྒྱས་ཀྱི་རྣམ་པ་ར་ད་སྒོར་མོ་1་མ་ཞིག་རག་ཡོད་མེད་ནས་ར་ར་འོ་ར། བོད་པ་གི་ཡར་རྒྱས་རྣམ་པ་རེད། འོ་དེ་བྱས་ནས་ཨ་ནི་དེ་འདྲའི་མ་ལ་ར་བྱེད་ལ་རྙིང་པ་དང་གསར་པ་ལ། གང་གསར་པ་ཡིན་ནའི་རེད་རྙིང་པ་ར། སུ་ཅི་འབྲེལ་བ་ཡོད་མ་སུ་བཟོས་ཉེ་སུ་བཟོས་ཐུབ་བཟོས་བཟོས་རེད་མ་ཤེས་འདི་ལ་ཁོ་གསར་པ་རེད་ཁོ་རྙིང་པ་གི་ཁ་ར་གསར་པ་གི་དུས་སང་དེ་འདྲའི་ཟེར་གི་འདུག་དེ་གཅིག་ལབ་གི་ད། བརྗོད་བྱ་གང་འདྲའི་ག་ལ་བཟོས་ནའི་རེད་བརྗོད་བྱ་གཅིག་རང་འདི་ལ་རེད་ད་གཅིག་རང་འདི་ལ་10་20་བཟོས་ནའི་རེད་ང་རང་ཚོ་འདོད་པ་རེད། ད་འདི་སུ་ཅི་གི་བཀག་ཆོག་མ་རེད། ད་འདི་ང་རང་ཚོ་པི་ལེཊ་ཕོམ་རེད། 10་བཟོས་ནའི་རེད། 100་བཟོས་ནའི་རེད། ག་དུས་བཟོས་ནའི་ང་ཚོ་འགྲིག་གི་རེད། ད་འདི་ལ་ལབ་ཡ་ཡོད་མ་རེད། ཡ། དེ་མི་མང་གི་ལ་སྟོན་ཚར་ན་ད་སོ་སོ་སྒེར་གྱི་བཞག་ཡང་མི་མ་སྟོན་ནི་ཡང་ང་ཚོ་གི་འདི་སྒང་ལ་མི་ལ་ཅིག་ལབ་ཡོད་ན་སྐད་ཆ་ལོགས་ཀ་རེད་ཡ། ད་མི་མང་གི་ལ་སྟོན་ཚར་དུས་མི་ཚང་མ་ཡི་ལྟ་གོ་ར་ཡ། མི་ཚང་མ་ཡི་ལྟ་དུས་འདི་སྒང་ལ་སོ་སོ་གི་ག་རེ་བྱེད་ནས་འདི་བྱེད་བ། ད་མ་གཞི་སྤྱིར་བཏང་གི་མི་ག་ཅིག་བཟོ་རྒྱུ་ཡོད་ན་གང་ཨ་ནི་མི་ཁོ་རང་གི་གལ་རྙོག་དྲ་མེད་ན་ཨ་ནི་འདི་སྒང་ལ་བཤད་ཡ་གལ་ཡོད་གསུང་མི་འདུག་ད་འདི་ང་ཚོ་གཉིས་ཀྱི་ཇུས་གཏོགས་རེད། ད་འདི་ང་གཉིས་ཀྱི་ཇུས་གཏོགས་ཊོ་པིག་འདི་འོ་འདི་ཁྲིད་འགྲོ་ས། འོ་འདི་འགྲོ་ཞིག་རེད་ད། འོ་འདི་བྱས་ནས་ད་གཙོ་བོ་ད་རིང་ང་གཉིས་འོ་འདི་ལ་ཉེ་འཕྲོ་ས་ད་ཁོ་འོ་འདིར་ད་ག་དུས་ཡིན་ནས་ང་གཉིས་ཨེ་འདྲས་སྐད་ཆ་བཤད་དུས་ངས་འདི་ངས་ལས་ནི་འདུག་ན་ལ་ཡི་ར་ང་གཉིས་གཅིག་བཤད་གོ། ངས་ད་གིན་ལ་ར་ཊོ་པིག་ཇུས་གཏོགས་ལ་འདི་ངས་ཡག་པོ་མཐོང་སོང་མི་དེ་ཚོ་འོ་འདྲ་འདུག་ལ་འོ་བཤད་འོ་ལ་ཟེར་ཨ་ནི་ཁྱོད་བསམ་བློ་བཏང་ལ་ག་ཁོ་རྟག་པར་འོ་འདྲ་ཞིག་ནི་འདུག་ད་འདི་ཁྱོད་རང་ཚོ་ཡང་ཨར་ཚ་བོ་ལ་འོ་ར་ག་ལ་རྫུན་མ་ཚ་བོ་འགྲོ་མཐོང་གི་ཡོད་ན་སྐད་ཆ་ལོགས་ཀ་ར་ཁོ་འགྲོ་ཡོད་ན་འོ་ནི་འོ་ར་རྟག་པར་འོ་འདྲ་ད། ངས་བརྙན་ཐུང་བཟོ་གོ་ཤོག་ལབ་ར་དག་ལ་ལི་ར་དེ་ལ་ཁོ་ར་ག་རེ་དྲན་བ་དེ་ལ་བཤད་ཡི་ཡོད། ཨ་ནི་འོ་འདི་རང་རེད། ཨ་ནི་འོ་འདི་བྱས་ན་ད་ད་ལྟ་འདི་ཚོ་ཊོ་པིག་འདི་ཚོ་དངོས་གནས་བྱས་ན་ང་ཚོ་ག་ར་ང་ནི་འདི་འདྲ་དྲན་མ་སོང་ཡང་ཁོ་རང་ཡི་བསམ་སྐྱོར་ལ་སོ་འོ་འདི་བྱས་ན་ཡང་ཁྱོད་རང་ཚོ་ཡ་མ་འདི་འདྲ་ཡང་ཅིག་ག་ལོ་ཡང་དགའ་མ་དགའ་འགྲོ་བྱུང་ཡོད་ན་དགོངས་འགལ་མེད་པ་ཞུ་ར། ད་དེ་སོ་སོ་བསམ་ཚུལ་རེད། ཨ་ནི་གཙོ་བོ་ད་ད་རིང་ཨ་ནི་ཇུས་གཏོགས་ལ་ཚིག་འདི་སྐོར་ཨ་ནི་ཁྱེད་རྣམ་པ་གིས་ཡང་སོ་སོ་བསམ་ཚུལ་ཅིག་བཤད་དར་བ་ཡང་ང་ཚོས་དེ་ཧ་གོ་ར། ད་ང་གཉིས་ཀྱི་ཇུས་གཏོགས་ལ་ཚིག་དེ་ད་ལྟ་ལབ་པ་ནང་བཞིན་འོ་འདྲ་འགྲོ་ཅིག་རེད་ཤག་ཡག་ག་དང་སྡུག་ག་གཉིས་ཀ་ཐོག་ལ་གླེང་ཡས་འགྲོ་ཅིག་འདུག་ར། ཡིན་ནའི་ད་བོད་པ་གི་90%ཇུས་གཏོགས་དེ་སྡུག་ག་ཐོག་ལ་འགྲོ་གི་འདུག་ཨ་ཡ། ད་འོ་འདི་ཡས་ད་ཁྱོད་རང་ཚོ་གི་ག་རེ་བསམ་གི་འདུག་ཇུས་གཏོགས་ལ་ཚིག་དེ་ཚིག་ལ་འོ་ར་ད་ག་ལ་བརྗོད་བྱ་འགྲོ་ཞིག་ལ་ར། ད་ད་རིང་ང་གཉིས་ཀྱི་ད་འདི་བརྗོད་བྱ་བཟོས་ཤག་ར་ཡ། ཇུས་གཏོགས་ལ་ཚིག་འདི་ཨ་ནི་འོ་འདི་ཁྱེད་རྣམ་པ་ཡི་ག་འདྲས་འགྲོ་ཞིག་མཐོང་གི་འདུག་ཨ་ནི་འོ་འདི་ཨ་ནི་ཁྱོད་རང་ཚོ་གི་བསམ་ཚུལ་དང་ཨ་ནི་མཆན་ནང་ལ་བཀོད་རོགས་གནང་། ཨ་ནི་ཡང་རྗེས་མ་མཇལ་ཡོང་ར། ཨ་ནི་ང་འདི་གཅིག་ལ་ལ་ད་ད་ཡང་གཅིག་ལ་ཡིན་ས་ད་ཡང་ཇུས་ ར་ང་ད་འདི་དྲན་གི་འདུག་པ། ཞེ་པ་བསམ་བློ་བཏང་དེ་ང་ལ་དུས་ཚོད་མི་འདུག་ར། ཨ་ནི་ཁ་ར། ཡ་འདི་ངས་ལ་མོ་གི་ཀ་མན་ན་མང་པོ་བྲིས་ཤག་ངས་ནབ་འདུག་འོ་དེ་ར་ད་ང་འདི་སྐོར་ལ་གཅིག་ལ་འདི་སྐབས་སུ་ག་ཡི་ལ་ན་སུད་སི་ལ་འདི་ཡོད་རེད་ག་རེ། མེ་ཏོག་གི་ན་ཚ་ཞིག་དང་ན་ཚ་ལ་འོ་དེ་ཨེ་ལར་ཇི་ཞིག་དང་འོ་དེ་ཡོད་འདུག་ཅག་འདུག་ག་རེ་དབྱར་ཁ་ལ། འོ་དེ་ང་ལ་ཤུགས་ཆེན་པོ་ར་འདི་ལ་དེ་འདི་ཡོད། སྨན་ཟ་ནས་མཚམས་མཚམས་འདི་ག་རེ་འདི་གི་མེ་ཏོག་འདི་ཤུགས་ཆེ་དྲགས་བྱས་ར། འདི་སྣ་ཁུག་ཡོད་སྣབས་ཡོད་མང་པོ་ཐོན་འདུག་སྨན་འདི་ཟ་ནས་བརླག་ཁེངས་འདུག་ཡ། འདི་འོ་དེ་འདྲའི་འདྲ་བོ་ཆགས་འགྲོ་གི་ར། འདི་ཕྱིན་ནས་འདི་ལ་དགོངས་འགལ་མེད་པ་ཞུ་རྒྱུ། འདི་བ་ལ་སྣབས་ཚར་འདྲ་བོ་ད་འདྲ་མ་འདྲ་བྲིས་ཡོད་ས་ར་ཡ། ཡ་འོ་དེ་འདྲ་བྱས་ཤག་ར། ད་འོ་དེ་འདྲ་ཡ་ཡིན་ཅེ་ཡ། ཨི་རི་ཊེཊ་འགྲོ་ ཡ་ཚོ་ཡིན་ན་ཨ་ནི་དེ་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ་ལ། ད་དེ་རྐང་བཙུགས་ནི་ཆི་ཡོད་ ཡ་རྐང་བཙུགས་ནི་འོ་དེ་མ་ར། ད་འདི་སྐབས་སུ་ང་ར་འདི་ག་རེ་འདི་ཡོད་ར། ད་ད་རེས་ངས་འདི་བརྙན་ཐུང་ན་ཅེ་ཆི་མེད་བསམ་གི་འདུག་ཨ་ནི་ཁྱེད་རང་ཚོ་གཟིགས་རོགས་གྱིས། ཨ་ནི་འདི་ངས་ལ་ཕུ་གཅིག་གིས་འདི་འདྲ་འདྲ་བོ་ཅིག་ཁྲིད་ད་ཅེ་འདི་ག་རེ། ཨ་ནི་ཁ་ཤས་ཀྱིས་འདི་སྟོན་ཞིག་ས་ཇེ་ཤན། ཨ་ནི་ཀེམ་ར་ཡིན་ནས་འདི་མདུན་ལ་ད་ག་རེ་ཁྱོད་ལ་ཅིག་ཁྲིད་ད། ཨ་ནི་འོ་དེ་བྲིས་ཉེ་དེ་ལ། ཡ། ཨ་ནི་འོ་དེ་ད་ཁྱོད་རང་ཚོ་ལྟ་ཉེ་ར་ཁྱོད་རང་ཚོ་ཧ་གོ་ར། ཨ་ནི་འོ་དེ་ལ་ཨ་ནི་ག་ལ་ད་ཁོ་རང་གི་བིབ་རེ་ག་རེ་ཅིག་ཡིན་ལ་ད། ཨ་ནི་འོ་དེ་ལ་བསམ་ཚུལ་བཤད་པ་ཐུགས་རྗེ་གནང་ཡ། ཨ་ནི་ཁྱོད་རང་ཚོ་གི་འོ་དེ་ཇུས་གཏོགས་ཡག་པོ་ལ་ཕྱིན་ན་འདྲ་ར། ད་དེ་ང་ཚོ་ལ་སློབ་སྦྱོང་ཆགས་འགྲོ་ར། འོ་དེ་ཡག་པོ་ག་རེ་བྱེད་ཨ་ནི་ང་ཚོ་གི་ད་དེ་ ཡ་ཁོ་རང་གི་ངེད་ཀྱི་བརྙན་ཐུང་བཟོ་རྒྱུ་ལ་ཡོད་ཟེར། ང་ཚོ་ད་ལྟ་ཡ་ད་པ་ཡིན་འདྲ་ཞིག་མ་ལྷོད་ལྷོད་བསྡད་ནས་བཤད་འོ་ལ་ཟ་ནི་འདྲ་འགྲོ་བསྡད་ཤག་ར། ཏན་ཏིས་གཅིག་བྱས་ན་འདྲ་འགྲོ་ཏིས་འགྲམ་ལ་ཡོང་ན་ད་ཁོ་རང་གི་ལ་ཡ་འོ་འདྲ་ཤག་ཀེམ་ར་ཏིས་འདྲ་འགྲམ་ལ་ཡོང་ན་ཏིས་ཡག་ག་འདུག་འགྲོ་ལ་ཤག་ཨ་ནི་འོ་འདྲ་འགྲོ་ཡིན་ན་ད་ར་དེ་ཇུས་གཏོགས་འགྲོ་ད་ར་ཡ། ང་ཚོ་ཡི་ཐག་རིང་ང་བསྡད་ཤག་མདུན་བསྡད་ཤག་དེ་ཇུས་གཏོགས་ཆགས་ཀྱི་རེད་བསམ་གི་འདུག་ཡ། ངས་ཡིན་ནས་ད་དེ་ཇུས་གཏོགས་དེ་ཡག་ག་ལ་རོ་ཡ། ང་ཚོ་ལ་ཕན་གྱི་རེད་ཁོ་རང་གི་བསམ་ཚུལ་བཤད་རྒྱུ་དེ་ར་ཡ། ཨ་ནི་འོ་འདི་བྱས་ནས་ཡང་འོ་འདྲ་འགྲོ་ད་སོ་སོ་གི་ཡང་ང་གཉིས་ཀྱི་བཤད་རྒྱུ་ང་གཉིས་ཀྱི་བསྡད་སྟངས་སྡོད་ལུགས་ཡ་གཅིག་ཡོད་ར། ད་འོ་འདི་འདྲའི་ཐོག་ལ་འགྲོ་ཡིན་ན་ནི་ཡང་མཆན་ནང་ལ་བཀོད་རོགས་གནང་། དངོས་གནས་ང་གཉིས་འགྲོ་ཡིན་ན་འདྲ་སྡུག་གོ་ཁྲིད་ཤག་ལ་ནི་རླུང་ལ་འདི་འདྲ་ནི་ཅེས་མེད་རོགས། ང་རང་གཉིས་ཀྱི་འདི་སྒང་ལ་ག་འདྲས་འདུག་མི་ཡི་མཐོང་སྟངས་ང་གཉིས་ང་རང་གཉིས་ཧ་གོ་གི་མ་ར་ཡ་ག་འདྲས་ཡོད། ཨ་ནི་ཡང་ཁྱེད་རྣམ་པ་ཡིས་འདི་འདྲས་ལབ་དུས་ཕན་གྱི་འདུག་ར། འོ་འདི་བྱས་ན་ནི་འོ་མུ་མཐུད་ནས་འོ་འདྲས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི། འདི་ངས་ནས་ང་ལབ་པ་ནང་བཞིན་རེད། ང་གཉིས་བརྙན་ཐུང་ག་དུས་ཡིན་ནས་ཚོགས་ཞུགས་གནང་མཁན་གསར་པ་ཡོད་པ་རེད་ཤག་ནི་བྱས་ནི་ཚང་མ་ལ་བཀའ་དྲིན་ཆེ། ཡང་ད་ད་རིང་ཡང་དེའི་ཇུས་གཏོགས་ལ་ནི་ཐམ་མེལ་བྲིས་ཡོད་ཙང་ཡང་ཁ་ཤས་ཡང་དེ་འདྲའི་ཐོག་ལ་ཡང་དོ་སྣང་མང་ང་སླེབས་ནི་ཡང་གསར་པ་དེ་འདྲ་ཡིན་ན་ཨ་ནི་ང་ཚོ་ལ་ནི་ཚོགས་ཞུགས་གནང་རོགས་གནང་། ཨ་ནི་ཡང་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་V4སྒྲོལ་དཀར་ཕེ་མི་ལི་ལབ་ཀྱི་ཡོད། ང་གཉིས་ཡིན་ན་ཨ་ནི་ཡང་བོད་ཡིག་ཐོག་ལ་བྲིས་མཁན་ཡིན་ན་ང་ཚོ་བཞི་ལ་ནི་ཡོད་རེད། ཨ་ནི་ཨ་ཕ་གཅིག་ལ་ད། ཡ་ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་སབ་སི་ཀ་རབ་གནང་ཡ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཤེར། ལའིཀ། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཡ་ཡ། ད་རིང་འདི་ག་ཙམ་ཡིན། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་། རྗེས་མ་མཇལ་ཡོང་། བཀའ་དྲིན་ཆེ། དེ་ར།